ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོས་ནང་བསྟན་དཔེ་ཚོགས་ལྟེ་གནས་ཞེས་པ་ཡིས་བོད་ཡིག་ཆོས་དཔེ་དང་མཁས་པའི་བསྟན་བཅོས་མང་པོ་ཞིག་བརྡ་འཕྲིན་གྱི་ནང་ཡར་འཇུག་བྱས་ཡོད་པ་གི་སྐོར་ཆས་གསར་བ་ཞིག་ཐོན་ཡོད་པ་དེ་ངོ་སྤྲོད་བྱ་རྒྱུ་ཡིན། ཨ་རིའི་བོ་སི་ཊོན་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་ཡོད་པའི་ཨ་རི་བ་ཇིན་སི་མི་ཐིས་ལོ་ངོ་17གྱི་སྔོན་ལ་བཙུགས་པའི་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱིས་ཀུ་ཤུ་མ་ལག་དང་ཨན་ཌྲོ་ཡིཌ་མ་ལག་ཡིན་པའི་ཁ་པར་སོགས་ཀྱི་སྐོར་ཆས་ཉོ་ས་ལ་BDRC་ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། འདིའི་ནང་གི་འཚོལ་ཟེར་ས་ལ་མཁས་དབང་དང་གསུང་འབུམ་ག་རེ་ལ་ལྟ་འདོད་ན། དེའི་མིང་བྲིས་ཚེ་དེར་འབྲེལ་ཡོད་ཀྱི་བོད་ཡིག་བསྟན་བཅོས་དང་མཁས་དབང་རིམ་བྱོན་གྱིས་མཛད་པའི་བསྟན་བཅོས་མང་པོ་ཅིག་ལ་ལྟ་ཀློག་བྱ་ཐུབ་ཀྱི་འདུག་ཡང་ལྟེ་གནས་འདིའི་དྲ་ཚིགས་ཀྱང་www.tbrc.org་ཞེས་པ་ཞིག་འདུག་འདས་པའི་གཟའ་འཁོར་འདིའི་ནང་དུ་བོད་ཀྱི་དྲ་ལམ་གྱི་དོན་རྐྱེན་ཆེ་ཤོས་ཤིག་ནི། ཉེ་ཆར་རྒྱ་ནག་གི་གླུ་སྐད་གསར་བ་གི་གར་སྟེགས་སྟེང་དུ་བོད་མི་བཀྲ་ཤིས་ཕུན་ཚོགས་ལ་བྱ་དགའ་ཨང་དང་པོ་ཐོབ་པ་དེ་དང་། བཀྲ་ཤིས་ཕུན་ཚོགས་ལགས་ཡིན་ན་རྒྱ་ནག་གི་ཞི་ཚང་ཞེས་འབོད་ས་གི་རྩེད་ཐང་ཆེན་མོ་དེ་ནས་ལྟད་མོ་བ་ཁྲི་སྟོང་མང་པོའི་མདུན་དུ་བོད་མི་ཞིག་གིས་གླུ་གཞས་བཏང་བ་ཐོག་མ་ཆགས་ཡོད་པ་གི་སྐོར་ནས་རེད། བོད་མི་ཚོས་ཀྱང་བཀྲ་ཤིས་ཕུན་ཚོགས་ལ་རྒྱལ་ཁ་ཐོབ་པ་དེར་དགའ་འབོད་དང་བསྟོད་བསྔགས་འདྲ་མིན་བྱས་པ་སོགས་བོད་ཕྱི་ནང་གི་དྲ་ལམ་ཧྲིལ་བོ་ཁྱབ་སོང་། རྒྱ་རིགས་བརྒྱ་ཕྲག་མང་པོའི་ནང་ནས་བཀྲ་ཤིས་ཕུན་ཚོགས་ལགས་ཡིན་ན་རྒྱ་ནག་གི་གླུ་གཞས་སྒྱུ་རྩལ་གྱི་གར་སྟེགས་ཚད་ལྡན་ཞིག་ཏུ་རྒྱལ་ཁ་ཐོབ་པ་དེ་ལ་ཡང་དགའ་བསུ་ཆེན་པོ་བྱས་སོང་། དེ་བཞིན་བོད་གཞས་ཀྱི་ཕྱོགས་ལ་བསམ་གཞིག་གཏིང་ཟབ་ཀྱིས་དཔྱད་རྩོམ་འབྲི་མཁན་བྱུང་སོང་བ་མ་ཟད། བཀྲ་ཤིས་ཕུན་ཚོགས་ལགས་ལ་ཐལ་དྲགས་པའི་འུར་བསྟོད་བྱས་པ་སོགས་ལ་སྐྱོན་བརྗོད་བྱེད་མཁན་གྱི་རྩོམ་ཡིག་ཁག་ཅིག་ཡིན་ན་ཡང་དྲ་ལམ་དུ་སླེབས་སོང་། བོད་ཀྱི་རྩོམ་པ་པོ་ཐེ་རང་ལགས་ཀྱིས་བཀྲ་ཤིས་ཕུན་ཚོགས་ཀྱིས་རྒྱ་ནག་གི་གླུ་སྐད་གསར་བ་གི་གར་སྟེགས་སྟེང་དུ་གཞས་བཏང་བའི་འགྲན་བསྡུར་གོ་རིམ་གྱི་ཁྲོད་དུ་སྔ་ཕྱི་རུ་རྩོམ་ཡིག་གཉིས་སྤེལ་སོང་། ཡང་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་ཀྱང་ད་ལོ་སྤྱི་ལོ་2017ལོའི་བོད་གཞས་ཀྱི་འཕེལ་རིམ་ཐད་ལ་བསམ་ཚུལ་རྩོམ་ཡིག་ཅིག་སྤེལ་སོང་། དེ་བཞིན་དུ་དྲ་ལམ་དུ་བཀྲ་ཤིས་ཕུན་ཚོགས་ཀྱི་སྐོར་ལ་ཕལ་ཆེ་ཤོས་ཀྱིས་འུར་སྒྲོག་དང་འུར་བསྟོད་ཡིན་པ་གི་རྣམ་པ་ཤུགས་ཆེན་པོ་མངོན་པ་དེ་ལ། བོད་མི་ཞིག་གིས་ཆེས་བསླུ་བྲིད་ཐུབ་སླ་བ་ནི་རང་རེའི་བོད་པ་དག་ཡིན་ཞེས་པའི་རྩོམ་ཡིག་ཅིག་སྤེལ་ཏེ། སུ་ཞིག་གིས་དགོས་དབང་གིས་བོད་པ་ནི་ཕུལ་དུ་བྱུང་བའོ་ཞེས་བརྗོད་ན། རྟོག་དཔྱོད་ཙམ་ཡང་མེད་པར་དེ་ཉིད་འགྲན་པ་ལྟར་ལུང་དུ་འདྲེན། ཡང་ཆེ་གེ་མོ་ཞིག་གིས་ཁེ་ཕན་གང་ཞིག་གི་སླད་དུ་བོད་པའི་རིག་གཞུང་ནི་འཛམ་གླིང་གི་ཡང་རྩེ་ཞེས་སྨྲས་པ་ཡིན་ན། རང་ཅག་ནི་ང་རྒྱལ་གྱིས་སྡོད་མི་ཚུགས་པར་གྱུར། ཞེས་བཀྲ་ཤིས་ཕུན་ཚོགས་ལ་རྒྱལ་ཁ་ཐོབ་པར་དགའ་འོས་མོད་དེ། གཞན་གྱི་གཅེས་འཛིན་དང་དགོས་དབང་གིས་བསྟོད་པ་ཙམ་བྱས་པ་ལ་བསླུ་བྲིད་ཐེབས་སླ་བའི་མི་རིགས་ཤིག་གི་རྣམ་པ་མངོན་སོང་ཞེས་བྲིས་འདུག་དེ་ནས་ཡང་བོད་ཀྱི་ཨ་ཆེན་གངས་རྒྱབ་ཀྱི་བྱང་ཐང་དུ་རི་དྭགས་གཙོད་ལ་འཚེ་བ་ཟེར་བའི་དོན་རྐྱེན་དེ་གསར་བ་གང་ཡང་མ་རེད་དེ། དོན་རྐྱེན་འདི་ལ་དྲ་ལམ་དུ་རྒྱ་བོད་མི་རིགས་གཉིས་ཀྱིས་དོ་སྣང་དང་གླེང་གཞི་ཤུགས་ཆེན་སྤེལ་ཏེ། རྒྱ་ནག་ནང་གི་དྲ་ལམ་གླེང་གཞི་ཚ་ཤོས་དེ་གྱུར་ཡོད། དེ་བཞིན་འབྲེལ་ཡོད་ཉེན་རྟོག་ཚན་པས་ཀྱང་དྲ་དམངས་ཀྱི་རེ་སྐུལ་སོགས་དང་ལེན་གྱི་ཐོག་ནས་རི་དྭགས་གཙོད་ལ་གནོད་འཚེ་བཟོ་མཁན་དེ་ཚོ་འཛིན་བཟུང་གིས་འདྲི་གཅོད་དང་ཆད་པ་སོགས་བཅད་སོང་ཡང་། དྲ་ལམ་དུ་ཆད་པ་བཅད་པ་ཉུང་དྲགས་པ་གི་སྐྱོན་བརྗོད་བྱེད་མཁན་འདུག་ཉེ་ཆར་དྲ་ལམ་དུ་ཨ་ཆེན་གངས་རྒྱབ་ནས་གཙོད་བདའ་བཞིན་པ་ཞེས་པའི་བརྙན་པར་ཞིག་དྲ་ལམ་དུ་སླེབས་པ་དེ་ལ་རྒྱ་བོད་མི་རིགས་གཉིས་ཀྱི་དྲ་དམངས་ཀྱིས་གཙོད་ལ་གནོད་འཚེ་གཏོང་སྟངས་དེ་ལ་སྐྱོན་བརྗོད་དྲག་པོ་བྱས་པས། ཉི་མ་དེ་རང་ལ་ལྷ་སའི་སྤྱི་བདེ་ལས་ཁུངས་ཀྱིས་རླངས་འཁོར་ཁ་ལོ་བ་དེ་བཀག་ཉར་འདྲི་གཅོད་ཀྱིས། མཐར་ཁོ་ཚོ་ལ་སྒོར་ཁྲི་ཁ་ཤས་ཀྱི་ཆད་པ་བཅད་པའི་གནས་ཚུལ་ཡང་སྤྱི་བདེ་ལས་ཁུངས་ཀྱིས་དྲ་ལམ་བརྒྱུད་ནས་གསལ་བསྒྲགས་བྱས་སོང་། ཡིན་ན་ཡང་དྲ་དམངས་ཀྱིས་དེ་ནི་ཉེས་ཆད་བཅད་པ་ཉུང་དྲགས་པ་དང་། འདི་ལྟར་བྱས་ན་མ་འོངས་པ་བོད་ཀྱི་རྩ་ཆེན་རི་དྭགས་ལ་གནོད་སྐྱེལ་མཁན་ཚོ་ཡིན་ན་ཡང་འཛེམ་ཟོན་བྱ་གི་མ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་འདུག་དེ་ནས་ལྷག་དཀར་ཞེས་བཤད་ཡོང་དུས་སྐབས་ལ་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་ཚང་མ་ལ་རྒྱུས་མངའ་ཆེན་པོ་ཡོད་ཕྱོགས་རེད། ཐོག་མ་ཕྱི་ལོ་2008ཀྱི་ལོ་ལ་བོད་མདོ་སྨད་རྔ་བའི་ཡུལ་ནས་ལྷག་དཀར་ལས་འགུལ་ལ་བོད་མིའི་འདུ་ཤེས་མཐོར་འདེགས་སྤེལ་ན། བོད་པས་བོད་པ་གི་ལག་པ་ནས་ཅ་ལག་ཉོ་རྒྱུ་ཟེར་བའི་ལྷག་དཀར་གྱི་ཉིན་མོ་འདི་དམངས་ཁྲོད་དུ་ཁྱབ་གདལ་བཏང་བས། འདས་པའི་ལོ་ཤས་ཀྱི་ནང་དུ་བོད་མི་ཚོ་ཡིན་ན་ཡང་རྣམ་པ་མ་འདྲ་བ་དང་སྒོ་སོ་སོ་ནས་ལྷག་དཀར་དེ་ཚ་ཚ་འུར་གྱིས་སྤེལ་ན་ཡང་། ད་སྐབས་ལྷག་དཀར་གྱི་ཉིན་མོ་ལ་མི་མང་འདུ་འཛོམས་ཀྱིས་མཉམ་དུ་སྲུང་བརྩི་བྱེད་མཁན་ཡིན་ན། ཕལ་ཆེར་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་ལྷག་དཀར་ཚོགས་པ་ལས་གཞན་པ་མཐོང་དཀོན་པོ་རེད་འདུག་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་ལྷག་དཀར་ཚོགས་པ་འདི་ཐོག་མར་ཕྱི་ལོ་2013ལོ་ལ་བོད་མི་མགོན་པོ་ས་སྐྱ་ལགས་ཀྱིས་འགོ་བཙུགས་ཏེ། དེ་ནས་བཟུང་སྟེ་འདས་པའི་ལོ་བཞི་ཙམ་གྱི་རིང་གི་གཟའ་ལྷག་པ་ལ་ཆད་པ་མེད་པར་མཉམ་ཞུགས་བྱེད་མཁན་མང་ཉུང་ལ་མ་ལྟོས་པར་སྲུང་བརྩི་བྱས་འདུག་རིམ་བཞིན་མི་མང་གི་ཁྲོད་ནས་དང་བླངས་དང་རྒྱུན་ལས་སོགས་ཐོན་འདུག་གྲང་ངར་ཆེ་བའི་དགུན་ཁའི་སྐབས་སུ་ཚོགས་ཁང་ནས་ཚོགས་པ་དང་དབྱར་ཁ་ཕྱི་ལོགས་ཀྱི་ཐང་ཆེན་སོགས་ནས་འཛོམས་ཏེ། གཟའ་ལྷག་པ་འཆར་ཅན་ལ་རྒྱལ་གླུ་དང་རྒྱལ་བའི་ཞབས་བརྟན། བོད་ནང་གི་ཕྱི་རྒྱལ་བ་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་གཏན་འཇགས་བྱས་པ་དང་། གཞན་བོད་སྐད་བོད་ཡིག་སློབ་རྒྱུ་དང་བོད་ཀྱི་གཞས་སྣ་འཁྲབ་སྟོན། བོད་ཀྱི་ཆས་གོས་དང་བསམ་བློ་གཏོང་སྟངས་སོགས་ཕན་ཚུན་བསམ་བློ་བརྗེ་རེས་སོགས་བྱས་པ་དང་། ལྷག་པར་དུ་གྲོང་ཁྱེར་གྱི་ནང་གི་བྱིས་པ་ཚོ་ལ་བོད་ཀྱི་ཁོར་ཡུག་ཅིག་བསྐྲུན་ཐབས་བྱེད་བཞིན་པ་རེད་འདུག་ ནིའུ་ཡོག་དང་ནིའུ་ཡོག་མི་མང་གིས་ལྷག་དཀར་སྲུང་བརྩི་བྱེད་པའི་སྐབས་ངོ་དེབ་དྲ་ཚིགས་སོགས་སུ་ཐད་གཏོང་བྱེད་བཞིན་འདུག་ལ། ཡང་མཚམས་རེར་འདྲ་པར་དང་གནས་ཚུལ་སྤེལ་བཞིན་པ་སོགས་ཡང་ཡང་མཐོང་རྒྱུ་འདུག་ལྷག་པར་དུ་མི་མང་ལྷག་དཀར་ལས་འགུལ་ནང་དུ་དུས་རྒྱུན་ཆད་མེད་པར་འདས་པའི་ལོ་ཤས་ཀྱི་ནང་ལ་མཉམ་ཞུགས་བྱེད་མཁན་གྱི་ཁྲོད་དུ་བོད་མི་འདི་ཚོ་ཡིན་ན་ཡང་འདུག་འདིའི་ནང་དུ་བསྟན་འཛིན་དབང་འདུས་ལགས་ཡིན་ན་ད་ལྟ་ལྷག་དཀར་ཚོགས་པ་གི་ཚོགས་མི་རེད་འདུག་ཁོང་གིས་ལྷག་དཀར་ལས་འགུལ་རྣམས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་འགྲེམས་སྤེལ་བྱ་དགོས་པ་གི་རྒྱུ་མཚན་ཅི་ཡིན་གྱི་སྐོར་ལ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ནི་མཇུག་བསྡོམས་ཀྱི་སྐབས་སུ་ཡིན་ན་ང་ཚོ་གི་སྐུ་པར་ཅིག་མཉམ་རུབ་ཐོག་ནས་སྒྲོན་བྱས་གལ་ཆེ་དོན་ཆེན་ངོས་ནས་ཨ་ནི་ངོ་དེབ་བརྒྱུད་ནས་ཁྱབ་སྤེལ་བྱེད་ཀྱི་ཡོད་རེད། དེ་དང་འབྲེལ་ཐོག་ནས་རྒྱུན་དུ་ཨ་ནི་ཅིག་གི་ཐད་གཏོང་བརྙན་པར་བཏང་ཡ་དང་དེ་གི་ཚང་མ་དེ་གཙོ་བོ་དེ་ཨ་ནི་བོད་ནང་ནས་དེ་སྔོན་ལྷག་དཀར་དེ་དར་བ་ནས་བྱས་ནས་ད་ད་ལྟ་བར་དུ་ཅིག་གི་མུ་མཐུད་ཅིག་རྒྱུན་སྐྱོང་མཁན་ཅིག་ཞེ་བ་མེད་པ་ཡིན་དུས་ཙམ་པ་ད་ང་ཚོས་ཀྱི་ལོ་ལྔ་རིང་ལ་བཅད་མ་ཆད་པ་བྱས་ཨ་ནི་མ་འོངས་པ་ལ་མུ་མཐུད་ནས་འགྲོ་ཡ་བྱས། ཨ་ནི་དེ་བཞིན་གྱི་བོད་ནང་ལོགས་ནས་ཨ་ནི་དྲ་རྒྱ་ཁག་ལ་ཡང་མ་མཐའ་ཡང་ཨ་ནི་པར་དང་དེ་ཚོ་གཟིགས་པ་ཡིན་ན་ཕྱི་རྒྱལ་རང་དབང་ལུང་པ་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚོས་ཁོང་ཚོ་མ་བརྗེད་པ་དང་ཨ་ནི་གདུང་སེམས་མཉམ་སྐྱེད་ཅིག་ཡིན་ན་བསྐྲུན་ཐུབ་ཡ་གི་རེ་བ་འབད་བརྩོན། ད་ག་ནང་བཞིན་ད་བཙན་བྱོལ་རང་དབང་ལུང་པ་ནང་ཡོད་དེ་ངས་ཚང་མས་ཀྱི་དེ་དེ་བཞིན་གྱི་ད་ང་ཚོ་མི་རིགས་འདི་གནས་དང་མ་གནས་ཀྱི་སྲོག་འདི་ཨ་ནི་རིག་གཞུང་ཐུག་གི་ཡོད་དུས་ཨ་ནི་རིག་གཞུང་སྐད་ཡིག་དང་འབྲེལ་བའི་ཐོག་ནས་རིག་གཞུང་གི་སྲོག་འདི་སྐད་ཡིག་ཡིན་དུས་སྐད་ཡིག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ལྟར་དེ་བཞིན་དུ་ཨ་ནི་ལས་འགུལ་གཅིག་གི་རྒྱ་ཆེན་པོ་སྤེལ་ཡ་དང་དེ་འདྲ་གི་མིག་དཔེ་ཅིག་ཨ་ནི་རེ་བ་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡིན། ཡང་ང་ཚོས་གོང་ནས་ནིའུ་ཡོག་དང་ནིའུ་ཇར་སིའི་ལྷག་དཀར་ཚོགས་པ་གི་འདས་པའི་ལོ་ཤས་ཀྱི་ནང་གི་འདྲ་པར་སོགས་ལ་བལྟས་ཡོང་དུས་སྐབས་ལ་དེའི་ནང་དུ་བྱིས་པ་ཁ་ཤས་ཁྲིད་ཡོད་པའི་ཨ་མ་ན་གཞོན་ཞིག་ཡང་ཡང་མཐོང་རྒྱུ་འདུག་ཁོང་ཡིན་ན་བྱིས་པ་བཞི་ཡི་ཨ་མ་ཡིན་པའི་བསྟན་འཛིན་ཆོས་སྒྲོན་ལགས་རེད། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ཀྱང་ནིའུ་ཡོག་གྲོང་ཁྱེར་ཆེན་མོ་དེར་སོ་སོའི་འཚོ་གནས་ཀྱི་ཆེད་དུ་བྲེལ་བ་ཅི་འདྲ་ཆེ་རུང་བྱིས་པ་ཚོ་ལ་བོད་མིའི་འདུ་ཤེས་སྐྱེད་སྲིང་བྱ་རྒྱུ་དེ་གལ་ཆེན་པོ་མཐོང་བ་སོགས་ཀྱི་སྐོར་ནས་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། ང་རང་2014་ནས་ད་ལྟ་བར་དུ་ལྷག་དཀར་ལ་འགྲོ་དང་འགྲོ་བཞིན་པ་ཡིན། ཕལ་ཆེར་ལས་ཀ་ཛ་དྲག་ཞེ་པོ་ཅིག་འཁེལ་ན་མ་གཏོགས་ཨ་ནི་ལྷག་དཀར་འདི་ཆད་བཅུག་གི་མེད། འདི་མ་ཚད་ཨ་ནི་ང་རང་དང་ང་རང་ཕྲུ་གུ་མཉམ་དུ་འགྲོ་ཡས་དེ་ད་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། ཐོག་མ་དང་པོ་2014་ལ་ང་རང་ཕྲུ་གུ་མཉམ་པོ་འགྲོ་དུས་ཕྲུ་གུ་དེ་གས་ལྷག་དཀར་ལ་འགྲོ་གི་མེད་ལབ་ཡ་དང་བོད་ཆས་གྱོན་གི་མེད་ལབ་ཡ་དེ་འདྲ་ཤུགས་ཆེན་པོ་སླེབས་སོང་། ད་ད་ལྟའི་ཆ་ལ་ཕྲུ་གུ་གཟའ་ལྷག་པ་འདྲ་བོ་ཆགས་ན་ཁོ་རང་ཚོ་གི་ཚུར་ལ་ཨ་མ་ལགས་དེ་རིང་ལྷག་དཀར་རེད། ཨ་ནི་དཀར་སྐྱོང་བྱས་དང་འདི་གས་ཤ་མ་ཟ་ཡ་དང་འདི་གས་ཁོ་རང་ཚོ་གི་དོ་སྣང་བྱས་ནས་ད་རིང་ད་ལྟའི་ཆ་ལ་ཨ་ནི་ཁོ་རང་ཚོ་དཔེ་དགའ་སྣང་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་སློབ་གྲྭ་ནས་ཚུར་ལོག་པ་འདྲ་བོ་བྱས་ནས་ཆུ་ཚོད་3་དང་ཕྱེད་ཀ་བཞི་པ་འདིའི་ནང་ལོགས་ལ་ཁོ་རང་ཚོ་ཨ་ནི་རང་སྦྱོང་འདི་གས་བྱེད་ཚར་བ་བྱེད་ཀྱི་འདུག་ང་ནང་ལ་མ་སླེབས་གོང་ནས་ཁོ་རང་ཚོ་ཨ་ནི་རང་སྦྱོང་འདི་གས་བྱེད་ཡ་དང་ཨ་ནི་ཕྱུ་པ་འདི་གས་བཏོན་ནས་གྲ་སྒྲིག་བྱེད་ཡ་དང་དེ་འདྲ་བྱས་ནས་གྲ་སྒྲིག་བྱས་ནས་ཨ་ནི་གྲ་སྒྲིག་ཨང་གསར་བྱས་ནས་ཨ་ནི་ཁོ་རང་ཚོ་ཨ་ནི་ང་ལ་སྒུག་བསྡད་ཀྱི་འདུག་ཕྲུ་གུ་བཞི་བྱས་ནས་དུས་ཚོད་མེད་པ་ཡོང་སྲིད་ཀྱི་འདུག་ཡིན་ནའི་ང་རང་གིས་ལས་ཀ་ག་འདྲས་བྱས་ནས་མགྱོགས་པོ་མགྱོགས་པོ་བྱེད་དགོས་ཡ་དེ་ཚོ་བྱེད་བྱས་ནས་ཨ་ནི་དུས་ཚོད་བཏོན་ནས་འགྲོ་ཐུབ་པ་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ཕྲུ་གུ་འདི་གས་བོད་གཞས་བཏང་ཡ་ཡིན་ནའི་རེད། རྒྱ་གླུ་བཏང་ཡ་ཡིན་ནའི་རེད། ཕྱག་འཚལ་ཡ་ཡིན་དེ་འདྲས་ད་སེམས་ཁྲལ་ཁྱོན་ནས་མེད་ང་ལ། ད་གྲོང་ཁྱེར་ད་ལས་ཀ་འདི་འདྲས་མང་པོ་ཕ་མ་ད་ཕ་མ་དཔེ་བྲེལ་བ་ལུང་པ་ཅིག་ལ་སླེབས་ཚར་དུས། ཨ་ནི་སྤྱིར་བཏང་གི་ཡུལ་མི་ཁོ་རང་ཨིན་ཇི་སྐད་རྒྱག་མཁན་དང་སི་པེ་ནིཤ་རྒྱག་མཁན་ཡིན་དུས་ཙམ་པ་ནས་ད་ཕ་མ་ངོས་ནས་དོ་སྣང་བྱས་ནས་ཨ་ནི་ཕྲུ་གུ་ལ་བོད་སྐད་རྒྱག་ཡ་དང་དེ་འདྲས་མ་བྱས་ན་ཨ་ནི་མི་རིགས་ཀྱི་སྐད་ཡིག་ཨ་ནི་ཆས་གོས་ཨ་ནི་རིག་གཞུང་ག་འདྲས་བྱས་ནས་དཔེ་བརླག་འགྲོ་གི་རེད་བསམ་དུས་ང་རང་ལ་དཔེ་ཤུགས་རྐྱེན་ཆེན་པོ་ཞིག་སླེབས་ཀྱི་འདུག་གང་ལྟར་ལྷག་དཀར་གྱི་ཉིན་མོ་ལ་བོད་མིའི་འདུ་ཤེས་སྐྱེད་སྲིང་དང་བསྐྱར་གསོའི་བྱ་འགུལ་ཚ་ཚ་འུར་འུར་སྤེལ་བ་དེ་ད་ལྟ་ཨ་གསར་གྱི་ཚུལ་གྱིས་ཡལ་ཟིན་ན་ཡང་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་ལྷག་དཀར་ཚོགས་པས་མི་མང་ཉུང་ལ་མ་ལྟོས་པ་བཅས་མུ་མཐུད་ནས་གོང་ས་མཆོག་གི་སྐུ་ཡི་བླ་གཟའ་འདི་སྲུང་བརྩི་བྱ་རྒྱུ་ཡིན་པ་བརྗོད་སོང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བསྐྱར་དུ་རྒྱ་ནག་གི་གླུ་སྐད་གསར་བ་གི་འགྲན་བསྡུར་བྱ་དགའ་ཐོབ་མཁན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འགྲན་བསྡུར་གྱི་གར་སྟེགས་སྟེང་ནས་ཐད་ལེན་བྱས་ཡོད་པ་གི་བརྙན་པར་ཁག་ཅིག་ལ་མཉམ་དུ་ལྟ། འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།